བཀྲ་ཤིས་བདེ་ལེགས། ནི་ད་ལྟ་དེ་པར་དང་པོ་དེ་ནི་ག་རེ་ང་ཚོ་དེ་ཁེ་ཇ་ར་གི་ད་ལྟ་དེ་དགོན་པ་གི་ཕྱི་ལོགས་ལ་རེད། ནི་དགོན་པ་གི་ཕྱི་ལོགས་ལ་དེ་ཁེ་ཇ་ར་གི་བོད་དེ་ལས་རྟགས་དེ་བྱས་འབུམ་བྱས་དེ་དེ་ནི་རིན་པོ་ཆེ་པར་དེ་ཁེ་ཇ་ར་དགོན་པ་གསར་པ་ད་ལྟ་དེ་ཟླ་ཁ་ཤས་འགྲོ་དེ་རེད། དགོན་པ་གསར་པ་དེ། ཨ་ནི་དེ་འོག་ལ་ད་ལྟ་དེ་དགོན་པ་སྒོ་འབྱེད་ལ་ནི་རིན་པོ་ཆེ་སྒོ་འབྱེད་བྱས། ཨ་ནི་དེ་ག་ནང་བཞིན་གྱི་ཅིག་མི་ཆེན་མོ་ཆེན་མོ་དེ་འདྲ་དང་ནི་དེ་ག་ནང་བཞིན་གྱི་ད་ལྟ་དགོན་པ་སྒོ་འབྱེད་བྱེད་དུས་མི་མང་ཕལ་ཆེར་800་ཙམ་ཅིག་སླེབས་རེད། ཨ་ནི་དེ་བར་ཕྱི་ལོགས་ད་ལྟ་རིན་པོ་ཆེ་སྒོ་འབྱེད་བྱས་ནས་ད་ལྟ་དེ་ཆོས་འདོན་ཆོས་དང་ནི་ད་ལྟ་ཁ་བཏགས་དེ་ཕར་འགྲོ་བྱེད་ཀྱི་འདུག་དེ་བ་ལ། ཨ་ནི་པར་གསུམ་པ་དེ་ནི་རིན་པོ་ཆེ་གི་ད་ལྟ་སྒོ་འབྱེད་རེད། དེ་པར་གསུམ་པ་དེ་དགོན་དེ་རྒྱལ་སྒོ་གི་སྒོ་འབྱེད་དེ། ཨ་ནི་ད་ལྟ་དེ་གཉིས་པ་དེ་ལ་མདོ་མི་མང་པོ་ཅིག་ལྟ་དེ་ནོ་དེ་བརྗོད་པ་རེད། དེ་པར་ཨ་ནི་པར་བཞི་པ་དེ་ག་རེ་ཟེར་ན་ད་ལྟ་དེ་དགོན་པ་ནང་ལོགས་ལ་རེད། དེ་ནང་ལོགས་ལ་ནི་རྒྱལ་བ་རིན་པོ་ཆེ་བཞུགས་ཁྲི་འགྲམ་ལ་རེད། རྒྱལ་བ་རིན་པོ་ཆེ་བཞུགས་ཁྲི་བྱས། ལྔ་པ་འདི་ནི་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་བཞུགས་ཁྲི་ལ་ད་ལྟ་དེ་རྟེན་གསུམ་ཕུལ་དགོས་རེད། ད་ལྟ་འདི་སྒོ་འབྱེད་ནས་འབུལ་ཏེ་རིན་པོ་ཆེ་ཡང་དགོན་པ་ནང་ལོགས་འགྲོ་ནི། རྒྱལ་བ་རིན་པོ་ཆེ་གི་དེ་བཞུགས་ཁྲི་ལ་རྒྱལ་བ་རིན་པོ་ཆེ་ལ་རྟེན་གསུམ་ཡར་བཅར། ཨ་ནི་ལྔ་པ་དེ་ནི་དྲུག་པ་དེ་ནི་དེ་ནས་རིན་པོ་ཆེ་དེ་ནས་ཕར་འགྲོ་བྱས་ནས་དེ། ཆོས་ཚོགས་ཀྱི་ད་ལྟ་སྐུ་འདྲ་གསུམ་ཐུན་མོང་མ་ཡིན་པའི་ད་བླ་མ་ཙོང་ཁ་པ་བྱས་ཡི་དམ་དེ་རྣལ་འབྱོར་མ་བྱས། ཨ་ནི་སྲུང་མ་ཐུན་མོང་མ་ཡིན་པ་གསེར་ཁྲབ། ཨ་ནི་དེ་རིན་པོ་ཆེ་གི་ད་ལྟ་གསེར་ཁྲབ་ལ་ཡ་ཇི་ལྟར་ཕུལ་གྱི་སྨོན་ལམ་རྒྱག་དགོས་རེད། ཨ་ནི་དེ་བདུན་པ་དེ་ད་ལྟ་དེ་རྒྱལ་བ་རིན་པོ་ཆེ་གི་བཞུགས་ཁྲི་ལ་ཡ་ད་ལྟ་རིན་པོ་ཆེ་ཇི་ལྟར་ཕུལ་གྱི་འདུག་དེ་རེད། ཨ་ནི་དེ་བརྒྱད་པ་དེ་ནི་རིན་པོ་ཆེ་གི་ཆེད་གསུང་ཆོས་གནང་བྱས། ཨ་ནི་གསུང་ཆོས་ལ་ཕལ་ཆེར་དགོན་པ་ནང་ལོགས་ལ་མི་800་ཙམ་ཅིག་ཡོད་རེད། ནང་ལོགས་ལ། ཨ་ནི་འོག་ལ་དུ་བ་བྱས། ཨ་ནི་དེ་ལ་རིན་པོ་ཆེ་གི་ཊི་ཝི་ནས་མར་ཐོན་གི་འདུག་པར་གསལ་པོ་དེ་ག་རེ་ཟེར་ན་དགོན་པ་དེ་ཆེན་མོ་བྱས་ནས་མཐའ་ལ་བསྡད་མཁན་དེ་གྱིས་ཡག་པོ་མཐོང་གི་མི་འདུག་དེ་བྱས་ནས། ཨ་ནི་རིན་པོ་ཆེ་དེ་ལ་ཊི་ཝི་སྒང་དང་རྣལ་འབྱོར་མ་ཐོག་ལ་མར་ཊི་ཝི་བྱས། རྒྱལ་བ་རིན་པོ་ཆེ་བཞུགས་ཁྲི་དེ་ལ་བྱས། མཆོད་བཤམས་དེ་ལ་ད་སོང་མཆོད་བཤམས་དེ་མ་འདྲ་བ་ཏོག་ཙམ་ཡོད་རེད། ག་རེ་ཟེར་ན་ང་ཚོ་རིན་པོ་ཆེ་ཁོ་རང་གི་ད་ལྟ་ཅིག་དམིགས་བསལ་གྱི་ཅིག་གཙང་མ་བྱས། ཨ་ནི་ཟང་ངེ་ཟིང་ངེ་ཞེ་དྲག་མེད་བཅུག་བྱས། ཨ་ནི་ག་རེ་ལབ་དོན་བསྡུས་ཀྱི་མཆོད་བཤམས་འདྲ། ཨ་ནི་དེ་ག་རེ་ཟེར་ན་ལེན་པ་དགུ་པ་དེ་ད་ལྟ་ང་ཚོ་དེ་གསེར་ཁྲབ་ཞབས་བརྟན་ཚུགས་འཛོམས་མོ་ནས་པ་གསེར་ཁྲབ་ཀྱི་ལོ་ཆ་ཆེན་ང་ཚོ་གསེར་ཁྲབ་ཀྱི་ཞབས་བརྟན་ཉི་མ་གཉིས་གཉིས་ཚུགས་ཀྱི་ཡོད་རེད། དེ་གསེར་ཁྲབ་ཉིན་ཞབས་བརྟན་ལ་རེད། ནི་གསེར་ཁྲབ་ཀྱི་དེ་ཞབས་བརྟན་གྱི་ཆོག་གྲངས་དེ་དེ་བ་ལ་བཅག་བྱས། ནི་ཁྱེད་ཁེ་ཇ་ར་འབུམ་དེ་བ་ལ་འདུག་ཨ་ནི་དེ་ག་ནང་བཞིན་གྱི་ཁོ་ཚོ་དོ་མོ་ཡར་ཚུགས་དེ་སེང་གེ་ཁྲབ་དེ་འདྲ་བྱས་ནས་ཡར་ནང་ལ་འགྲོ། ཨ་ནི་ད་ལྟ་དེ་ལ་ཁོ་ཚོ་དགོན་པ་ནང་ལོགས་ལ་རེད། དེ་འདྲ་ཁོ་ཚོ་གི་གསེར་ཁྲབ་ཀྱི་ཞབས་བརྟན་ཚུགས་ཀྱི་ཡོད་རེད། མདོ་མ་འདོན་ཡ་བྱས་ནས་ཞབས་བརྟན་གསེར་ཁྲབ་ཞབས་བརྟན་དང་ནི་ཛམ་བྷ་ལ་གི་ཞབས་བརྟན། འདི་ཁོ་ཚོ་དེ་པར་དེ་གཅིག་གི་ད་ལྟ་ག་རེ་ཟེར་དུག་ལོག་འདྲ་བོ་དེ་ནི་ཁེ་ཇ་ར། ཨ་ནི་ག་རེ་ཟེར་དེ་ང་ཚོ་གི་ཡིན་ན་གྲྭ་ཆས་འདྲ་བོ་ཆོས་གོས་འདྲ་བོ་ཅན་ཁོ་ཚོ་དེ་གོན་དགོས་རེད། ནི་ཞབས་བརྟན་བྱེད་མཁན་དེ་གཅིག་འདི་ཁེ་ཇ་དགོན་པ་ནང་ལོགས་ལ་རེད་མ་དེ་བ་དེ། ཨ་ནི་ཁྱོད་ཀྱིས་ད་ལྟ་གསེར་ཁྲབ་ཞབས་བརྟན་ལ་རེད། གསེར་ཁྲབ་ཞབས་བརྟན་ཁོ་ཚོ་ཚུགས་ནི་མི་མང་དེ་གཅིག་འོག་ལ་ཡ་བསྡད། ཨ་ནི་ཕྱག་ལ་འདོན་མ་འདོན་དེ་འདྲ་བྱས་ནས་དེ་ནི་ཕལ་ཆེར་མི་མང་པོ་ཞིག་འདུག་ད་ལྟ་མི་ཕལ་ཆེར་200་300་ཅིག་ཡོད་ས་རེད། དེ་ནང་ལོགས་ལ་ད་ལྟ་ཆ་ག་རང་མཆོད་བཤམས་དེ་ལ་བྱས། རྒྱལ་བ་རིན་པོ་ཆེ་བཞུགས་ཁྲི་བྱས། རིན་པོ་ཆེ་བཞུགས་ཁྲི་བྱས་ཁོ་ཚོ་གསེར་ཁྲབ་དེ་བཞུགས་ཁྲི་གི་མདུན་ལ་ཚུགས་ཀྱི་འདུག་ཨ་ནི་དེ། 12་དེ་གསེར་ཁྲབ་ཞབས་བརྟན་རེད། ད་ལྟ་ཁོ་ཚོ་གསེར་ཁྲབ་ཞབས་བརྟན་ཚུགས་ཀྱི་འདུག་དེ་ལ་དགོན་པ་ནང་ལོགས་ལ་རེད། ཨ་ནི་དེ་ང་ཚོ་དེ་དགོན་པ་དེ་སྒོ་འབྱེད་དང་པོ་ནས་བས་དེ་འདྲ་ནང་ལོགས་ལ་མི་དེ་གི་བསྡད་ས་བྱས་ནས། ད་ལྟ་ལས་བྱེད་མཐོ་བ་དེ་གཅིག་དང་དེ་གཅིག་བསྡད་ས་དོན་ལ་བྱས་ནས་རིན་པོ་ཆེ་ཕྱག་མཛོད་དེ་གཅིག་བྱས། མཆོད་བཤམས་དེ་དགོན་པ་དང་པོ་ནས་མ་རེད། དེ་འདྲ་མཆོད་བཤམས་གཅིག་གཉིས་གསུམ་བྱས། ཨ་ནི་དེ་ལ་དེ་ག་རེ་རིན་པོ་ཆེ་གི་ཅིག་ཕྱག་རྟགས་གནང་ཅིག་བྱིན་རླབས་གནང་ཡ་འདྲ་པོ་དང་ནི་དེབ་འདྲ་པོ་དང་ཁོ་ཚོ་ཁ་ཤས་ལ་ནི་དེ་འདྲ་གནས་པ་ཕུལ་ཡ་དེ་འདྲ་དེ་ལ་གྲ་སྒྲིག་བྱས་ནས་བཞག་འདུག་རྣལ་འབྱོར་མ་བྱས། རྗེ་རིན་པོ་ཆེ་གསེར་ཁྲབ། དེ་ག་ནང་བཞིན་གདན་དེ་རྣམས་བཏིང་བཞག་དེ་ཐག་ལམ་བར་དུ། ད་ལྟ་དེ་མི་གཉིས་ལོ་དེ་ནི་ལེན་པ་14་དེ། ཨ་ནི་ག་རེ་ཟེར་ན་དེ་འདྲ། ཁྱེད་ཅག་རང་གི་ནང་ལོགས་ལ་ཡར་འཛུལ་དུས་མི་ནི་ཅི་ག་རེ་ལབ་དགོས་རེད། ད་ནང་ལོགས་ལ་ཆོས་ཚོགས་ནང་ཡར་འཛུལ་དུས་མི་ནང་ལོགས་ལ་ཆོས་ཚོགས་ལ་གསར་པ་ཞུགས་མཁན་འདྲ་བོ་དང་ཨ་ནི་ཆོས་ཚོགས་ཀྱི་ད་ལྟ་ག་རེ་ལབ་དགོས་རེད། ཅིག་སྣེ་ལེན་བྱེད་ས་འདྲ་བོ་དེ་རེད། དེ་མི་སླེབས་དུས་ནི་སྣེ་ལེན་བྱེད་ཡ་འདྲ་བོ་དང་ཨ་ནི་ཁོ་ཚོ་ལ་ཕན་འགྲིག་བྱེད་དོན་སྟོན་ཡ་འདྲ་བོ་དང་དེ་སྒོ་ཆེན་ནང་ལ་ཡར་འཛུལ་མ་དགོས་ནི་དེ་རེད། ང་ཚོ་ཀོན་ཐེག་ཨ་ནི། དེ་གི་བང་བྱས་ནི་དེ་ཕྱི་ལོགས་རྗེ་རིན་པོ་ཆེ་གི་ཅིག་ཡོད་རེད། ཨ་ནི་ད་ལྟ་དེ་ཨ་ཅག་ཅིག་བསྡད་འདུག་དེ་ནི་ང་ཚོ་དེ་ཁྱེད་ཅག་རང་གི་དེ་ཨོ་ཕིས་ནང་ལོགས་ལ་ད་ལྟ་ཅིག་དགོན་པ་གི་ཡར་མར་འཛུལ་ཡ་འདྲ་བོ་དང་རྩིས་རྒྱག་ཡ་འདྲ་བོ་དང་དེ་ག་ནང་བཞིན་གི་ཅིག་བི་ལི་ཕར་སྤྲད་ཡ་འདྲ་བོ་དང་ཨ་ནི་དེ་འདྲ་ཨོ་ཕིས་ག་ཚད་ནི་མི་ཨོ་ཕིས་དེ་འདྲ་ལྔ་དྲུག་ཅིག་ཡོད་རེད། ཁོ་ད་ལྟ་དེ་ལ་ཨོ་ཕིས་བྱས་ཁོ་རང་སེ་ཁྲི་བྱས་དེ་ག་ནང་བཞིན་འཇམ་པའི་དབྱངས་ཁོ་རང་ཅིག་མཆོད་བཤམས་འདྲ་བོ་བྱས་ནི་ཁོ་རང་དེ་ལས་ཀ་བྱས་ནི་ཅིག་ལས་ཀ་ལས་ཁང་རེད། དེ་ལས་ཀ་བྱེད་ས་ལས་བྱེད་ཁང་པ། ཨ་ནི་ལ་སི་དེ་ག་རེ་ལེན་པ་16་དེ་ད་ལྟ་གལ་སྲིད་ང་ཚོ་སྡེ་པ་སྡེ་ཚན་13་ནང་ལོགས་ལ་ནི་སྡེ་ཚན་གཅིག་དེ་གལ་སྲིད་སྒོ་འབྱེད་བྱེད་རོགས། སྡེ་ཚན་གཅིག་དེ་ག་རེ་རེད་ཟེར་ན། སྐྱོ་པོ་ལ་ཁ་ལག་སྤྲད་ཡ་དང་དེ་ག་ནང་བཞིན་གྱི་སྐྱོ་པོ་ལ་ཁ་ལག་སྤྲད་ཡ་དེ་སྡེ་ཚན་དེ་འགོ་ཚུགས་ནས་ཕལ་ཆེར་ལོ་95། སྤྱིར་བཏང་རིན་པོ་ཆེ་གི་སྔོན་མ་ནས་འགོ་ཚུགས་ཚར་རེད། ཡིན་ན་ད་མ་ལེ་ཤ་ལ་འགོ་ཚུགས་99། 2000། དེ་ནས་95་དང་96་ནས་བར་ནས་རིན་པོ་ཆེ་གི་སྐྱོ་པོ་ལ་ཁ་ལག་སྤྲད་ཡ་བྱས་ནས་དེ་འདྲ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 ་ག་ས་ག་ལ་དེ་རྒྱ་གར་ལ་སླེབས་དུས་ནས་རིན་པོ་ཆེ་རེད། དེ་ག་ནང་བཞིན་གི་ཅིག་མ་ལེ་ཤ་སླེབས་དུས་ནས་སྐྱོ་པོ་དེ་འདྲ་ཁ་ལག་སྤྲད། ནེ་པཱལ་སླེབས་དུས་ཀྱང་ག་ཡིན་ན་ཅིག་རྡོ་རྗེ་གདན་དེ་ནས་རིན་པོ་ཆེ་ཁ་ལག་སྤྲད་ས་དེ་ཆ་ཁོ་རང་དེ་འདྲ་སྐྱོ་པོ་ལ་ཁ་ལག་སྤྲད་ས་ཆེན་མོ་བཟོ་གི་ཡིན་ལ། ད་ལྟ་མ་གཏོགས་འདི་འདྲ་ཇེ་ཆེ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 ་ད་ལྟ་བར་དུ་སླེབས་རེད། ད་ལྟ་དེ་མ་ལེ་ཤ་ལ་ང་ཚོ་སྐྱོ་པོ་ཁ་ལག་སྤྲད་ས་དེ་སྒོ་ཕྱེ་ནས་ཕལ་ཆེར་ལོ། མ་ལེ་ཤ་ཁོ་རང་ནས་ལོ་ཕལ་ཆེར་སྒོ་ཕྱེ་ནས་ལོ་ལྔ་དྲུག་ཅིག་འགྲོ་ཚར། དེ་ནང་བཞིན་ད་ལྟ་ཁོ་རང་སྔོན་མ་ཡིན་ན་ཆོས་ཚོགས་བརྒྱུད་ནས་འགྲོ་གི་ར། ད་ལྟ་ཁོ་སྡེ་ཚན་ཕར་ཁ་ཁ་བྱས་ནས་སུ་ཁེ་ཆེན་དེ་སྡེ་ཚན་ཁ་ཁ་བྱས་ཁང་པ་གསར་པ་བརྒྱབ་ནས་སྒོ་འབྱེད་ག་སེང་བྱས་རོགས། ཨ་ནི་མ་ལེ་ཤ་གི་དེ་སྲིད་བློན་དེ་སླེབས། ཨ་ནི་ཁོ་གི་སྲིད་བློན་གི་སྤྱི་མི་དེ་སླེབས་བྱས་ཨ་ནི་ཁོ་གི་དེ། སྒོ་འབྱེད་བྱས་ཨ་ནི་ཚགས་པར་དེ་ཆུ་པ་ཨ་ནི་དེ་ག་ནང་བཞིན་ཁོའི་ལས་འཆར་བཤད། དེ་འདྲ་བྱས་ནས་སུ་ཁེ་ཆེན་ལོ་ནས་ནི་སྐྱོ་པོ་ལ་ཁ་ལག་སྤྲད། སྐྱོ་པོ་ལ་ཁ་ཐུག་ཟླ་རེ་ལ་སྐྱོ་པོ་ལ་ཁ་ལག་ 2000། 1200་ཙམ་སྤྲད་བར། 1200་ཙམ་ཨ་ནི་ཧ་ད་རེ་རེ་ལ་ཨ་ནི། ཅེས་ཁོ་རང་དགའ་པོ་འདྲ་བོ་བྱས་ནི་ག་རེ་ཟེར་ན་རིན་པོ་ཆེ་ཆོས་ལུགས་རང་མོས་ཐོག་ནས་ད་སྐྱོ་པོ་དེ་གྱིས་ཐུག་པ་བསྡད་རྒྱུའི་དཀའ་ངལ་ཡོད་པ་བསམ་བྱས་བྱས་ཅིག་ཆོས་ཀྱི་ཆོས་དེ་རེད། ཡིན་ན་ཆོས་ལུགས་མེད་པ་བྱས་ནི་དེ་འདྲ་བྱས་ནས་མི་ལ་རོགས་པ་བྱས་ཏེ་ཅང་མི་ཐུབ་བྱས་ཏེ་ཕྱིན་པ་རེད། ནི་ཁོ་ག་སེང་སྒོ་འབྱེད་ལས་དེ་ག་ནང་བཞིན་གྱི་སྲིད་བློན་འོག་མ་དང་ཁ་ཤས་མི་ཁ་ཤས། ཕལ་ཆེར་ལྔ་དྲུག་ཅིག་ཆེན་མོ་དེ་འདྲ་སླེབས་ཡོད་རེད། དེ་ག་ནང་བཞིན་དེ་ཁ་སང་སྒོ་འབྱེད་བྱེད་དུས་དེ་རེད། ལགས་སོ། ཨ་ནི་ཚང་མ་ལ་དེ་པར་དེ་ལྟ་རུ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།